ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟ་གློ་བུར་དུ་ད་དེ་རིང་བརྙན་ཐུང་འདྲ་བོ་ཅིག་བཟོ་དགོས་བྱུང་། ད་དེ་ཡང་དེ་རིང་འདི་ལ་དེ་རེད། ད་གློ་བུར་དུ་ད་དེ་རིང་བརྙན་ཐུང་བཟོ་དགོས་ད་གནད་འགག་དེ་ག་པར་ཐུག་འདུག་ད་དེ་ད་ཁ་སང་ཐུག་པ་ན་དེ་ཨི་ཟི་རལ་གྱི་ངོས་ནས་ཕར་ད་ང་ཚོ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་དེར་གཞུང་ཚབ་ཁང་ཞིག་ལ་གཏོར་སྐྱོན་བཏང་ཡིན་ཟེར་བ། ཡང་མ་དེ་གི་གཏོར་སྐྱོན་དེ་གི་ཁྲོད་ནས་གང་ལྟར་ད་ཕར་ད་དེ་ད་ཁ་ས་དེ་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་གང་ལྟར་དམག་དཔོན་གལ་ཆེ་བོ་ཞེ་བོ་ཞིག་ཁ་སང་དུ་གང་ལྟར་ད་ཨི་ཟི་རལ་གྱི་ནས་གང་ལྟར་ཅིག་བསད་སོང་ང་། འོ་ད་དེ་གང་ལྟར་དམག་དཔོན་བསད་དེ་གི་སྒང་ལ་ད་ད་ཨི་རན་གྱི་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་ད་དགྲ་ཤ་ཞེ་བོ་ཞིག་གང་ལྟར་སློག་ཡ་ཡིན་པའི་བཟོ་འདྲ། ཡང་མ་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་སྤྲད་ཡིན་པ་དེ་གང་ལྟར་ད་གནས་ཚུལ་མང་པོ་ཞེ་བོ་ཞིག་ད་མདང་དགོང་དུ་གང་ལྟར་ཅིག་ཐོན་སོང་ང་། འོ་དེ་ཐོན་པ་ནང་ད་ཡི་ད་མདང་དགོང་དུ་ད་ང་ཚོ་སྤྱི་ཟླ་4 པའི་ཚེས་13 དེ་རེད། ད་མཚན་དཀྱིལ་མ་ལ་ཨ་ནི་ཨི་རན་ངོས་ཚུར་ད་ཨི་ཟི་རལ་གང་ལྟར་ཁས་ལེན་སློག་པ་གང་ལྟར་སྐོར་རོ་གང་ལྟར་ཅིག་བཙུགས་ཚར་ཤག་ད་དེ་ཡང་ད་མདང་དགོང་དུ་ད་ང་ཚོ་ཚེས་13 དེ་རེད། ད་མཚན་དཀྱིལ་མ་ལ་ཨ་ནི་ད་ལྟ་ཨི་རན་གྱི་ནས་དེ་རེད། ད་མི་མེད་གནམ་གྲུ་100 དང་མི་མེད་གནམ་གྲུ་100 ཟེར་དང་ཨ་ནི་དེ་གི་མཉམ་དུ་ཕལ་ཆེར་ད་སྤྱིར་བཏང་གི་དེ་རེད། ད་མཚོན་ཆ་གཞན་པ་དང་བསྡོམས་པའི་ཕལ་ཆེར་གང་ལྟར་ད་100 ལས་བརྒལ་བ་གང་ལྟར་ཚུར་ད་ཨི་ཟི་རལ་གྱི་དེ་རེད་ས་མཚམས་དང་གང་ལྟར་ཁོང་ཚོ་ཅིག་གཡུག་ཤག་ཨོ། ད་ཡིན་ན་དེ་གཡུག་པ་ནང་ད་གི་ལམ་སང་ཕར་ནང་ད་དེ་གཏོར་སྐྱོན་ཞེ་བོ་གཏོང་ད་ཐེབས་པས་ཟེར་བ། ཡང་མ་གང་ལྟར་ཕར་ནང་ཞེ་བོ་ཞིག་དེ་རེད། ད་དཀའ་ངལ་སྤྲད་ཡོད་དེ་རེད། གང་ལྟར་ད་ཕར་གནས་ཚུལ་ག་ཐོན་འདུག་ཨོ། ཨ་ནི་ད་དེ་ལས་ལྡོག་སྟེ་ད་གང་ལྟར་ད་ཨི་རན་གྱི་དེ་རེད་གཡུག་རྒྱུ་ཡོད། ད་མི་མེད་གནམ་གྲུ་གི་བཟོ་འདྲ་ཡིན་ན་རེད། གང་ལྟར་སྤྱིར་བཏང་གི་ད་མཚོན་ཆ་མང་ཆེ་བ་ད་གང་ལྟར་བར་སྣང་ལ་གང་ལྟར་གཏོར་ཚར་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་གང་ལྟར་ཅིག་ཐོན་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་གཏོར་སྟངས་དེ་ཡང་ད་ང་ཚོ་ད་དེ་ཁ་ས་ད་མདང་དགོང་དུ་ད་མཚན་དཀྱིལ་མ་ལ་ད་ཨི་རན་ངོས་ནས་ད་ཕར་གང་ལྟར་མི་མེད་གནམ་གྲུ་100 ཙམ་དེ་མཉམ་སྤྱིར་བཏང་མཚོན་ཆ་མང་པོ་ཞེ་བོ་ཞིག་ད་བཏང་འདུག་ཨོ། དེ་མཚོན་ཆ་དེ་བཏང་ཡིན་སྐབས་སུ་ད་ང་ད་ལམ་སང་ཕར་ཨི་ཟི་རལ་ནང་དེར་འབྱོར་བའི་དེར་ཁས་མ་རེད་ཟེར་བ། དེ་ལས་ལྡོག་སྟེ་ཕལ་ཆེར་ད་གང་ལྟར་ཨི་རན་ནས་ཨ་ནི་ཨི་ཟི་རལ་བར་དུ་ཕལ་ཆེར་ཆུ་ཚོད་2-3 ཅིག་གང་ལྟར་ཕར་ནང་ལམ་ཁ་ནང་གང་ལྟར་ཅིག་འགོར་གྱི་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཨི་ཟི་རལ་དང་ནི་ཨི་ཟི་རལ་མཉམ་དུ་ད་ལྟ་ཨ་རི་དང་ཨ་ནི་དབྱིན་ཇི་གི་མཁའ་དམག་ངོས་ནས་རྡོག་རྡོག་བྱས་ན་ད་ཆུ་ཚོད་2-3 གྱི་སྔོན་ལ་གང་ལྟར་ཕར་གང་ལྟར་གྲ་སྒྲིག་བྱས་ནས་སྒུག་བསྡད། ད་དེ་ག་འདྲ་གྲ་སྒྲིག་ག་རེ་བྱས་གང་ལྟར་ད་ཕར་ད་དེ་ག་རེ་ཟེར་ད་ཨི་རན་གྱི་དེར་ད་མི་མེད་གནམ་གྲུ་དང་ཨ་ནི་དེ་གི་གང་ལྟར་མཚོན་ཆ་རིགས་དེ་གང་ལྟར་ཨི་ཟི་རལ་གྱི་ས་མཚམས་ནང་འཛུལ་ཡས་འགོ་བཙུགས་ཡས་ཟེར་བ། ཡང་མ་གང་ལྟར་དེའི་འགྲམ་དུ་སླེབས་སྐབས་སུ་ཨ་ནི་ལམ་སང་ད་ང་ཚོ་དེ་ཁ་ས་དེ་དབྱིན་ཇི་ཨ་རི་ཨི་ཟི་རལ་བ་འོ་ཁོང་ཚོ་གསུམ་ཆ་དེར་ད་མཁའ་དམག་ལམ་སང་ད་བར་སྣང་ནང་འགྲོ་རྗེས་ཨ་ནི་མི་མེད་གནམ་གྲུ་དེ་གཏོར་ཡས་ཟེར་བ། ཨ་ནི་མི་མེད་གནམ་གྲུ་ལམ་སང་གང་ལྟར་ད་ཁ་ས་དེ་ཨི་ཟི་རལ་གྱི་དེར་ས་མཚམས་ལ་མ་ཚུད་སྔོན་ལ་གང་ལྟར་ད་ཕར་གང་ལྟར་ད་དེ་ག་རེ་ཟེར་ས་མཚམས་ཚུད་ལ་གང་ལྟར་གཏོར་ཡས་དེར་གང་ལྟར་ཕར་ཅིག་འཆར་གཞི་ཞིག་དང་པོ་རང་གང་ལྟར་ཅིག་བཏིང་ཟེར་བ། འོ་དེ་བཏིང་ང་ནང་ད་གང་ལྟར་མང་ཆེ་བ་ད་གང་ལྟར་བར་སྣང་ལ་གཏོར་ཚར་ཡོད་དེ་རེད། ད་གནས་ཚུལ་ཞིག་གང་ལྟར་ཅིག་བཏིང་འདུག་ཨོ། ཨ་ནི་དེ་ཉིན་ང་ཚོ་ཁ་ས་ད་དེ་ད་ཨ་རི་དང་དབྱིན་ཇི་ཨི་ཟི་རལ་གྱི་མཁའ་དམག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་ཁོ་རང་གི་དེ་ད་ང་ཚོ་མཚོན་ཆ་བཀག་ཉར་དེ་རེད། ད་མ་ལག་ད་ལྟ་ཡར་ཐོན་བྱས་ད་ལྟ་ཨའི་རོན་ཌོམ་ལབ་ཉེ་རུ་བ། འོ་དེ་ཤ་ཨ་ནི་དེ་མཉམ་སྤྱིར་བཏང་དེ་ཡང་མཚོན་ཆ་བཀག་ཉར་མ་ལག་ཁ་ཤས་གཞན་པ་དང་རུ་བ། འོ་དེ་ཚོ་ཚང་མ་བསྡོམས་པའི་ད་གང་ལྟར་ཕར་ད་ཨི་རན་གྱི་མཚོན་ཆ་དེ་བཀག་ཡས་ཟེར་བ། ཨ་ནི་དེ་ཚོ་གང་ལྟར་བར་སྣང་ལ་གཏོར་ཡས་གང་ལྟར་ཕར་ཁོང་ཚོ་ད་གྲ་སྒྲིག་མང་པོ་ཞེ་པོ་བྱས་རུ་བ། འོ་དེ་བྱས་པ་ནང་ད་གང་ལྟར་མང་ཆེ་བ་དེ་ཨ་ནི་བར་སྣང་ལ་གཏོར་བའི་དེ་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་དེ་རུ་བ། གནས་ཚུལ་ཙམ་མ་ཡིན་པ་ད་གང་ལྟར་ཕར་ན་ཞེ་པོ་གཏོར་གྱི་ཡོད་དེ་གང་ལྟར་ཕར་ད་ང་ཚོ་ཁར་བརྙན་ཐུང་སོགས་ད་ལྟའི་ཆར་མང་པོ་ཞིག་གང་ལྟར་ཅིག་དེ་རུ་བ། འོ་དེ་གི་བརྙན་ཐུང་རིགས་དེ་ད་ངའི་གི་ངོ་དེབ་ནང་ལ་ཅིག་བཀྲམ་ཤག་ཨ་ནི་དེ་གི་ངོ་དེབ་ལ་བཀྲམ་ན་ཡང་ཕལ་ཆེར་ཅིག་མཐོང་སོང་། ཨ་ནི་ངོ་དེབ་ཙམ་མ་ཡིན་པ་ད་སྤྱིར་བཏང་དེ་རིང་ང་ཚོ་རྒྱལ་སྤྱིའི་གི་གསར་ཁང་མང་ཆེ་བ་ད་གང་ལྟར་དེའི་སྐོར་ལ་ད་དེང་གི་དཔེར་ན་གང་ལྟར་བར་སྣང་གི་ནང་ལ་ཨ་ནི་ཨི་རན་གི་དེ་རེད། ད་མི་མེད་གནམ་གྲུ་དང་ཨ་ནི་མཚོན་ཆ་དེ་ཚོ་ད་ཁ་ས་དེ་ཨི་ཟི་རལ་གྱི་དེ་རེད། ད་མཚོན་ཆ་བཀག་ཉར་མ་ལག་གིས་ག་འདྲ་གཏོར་གྱི་འདུག་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་ད་གང་ལྟར་མཁའ་དམག་གིས་ནས་ག་འདྲ་གཏོར་གྱི་མེད་གང་ལྟར་ད་ག་ལ་གང་འཚམ་ད་བརྙན་ཐུང་ནང་མཐོང་དེ་རུ་བ། འོ་དེ་ཚོ་ནང་ལྟ་ན་ཡང་གོ་མ་ཚུགས་པའི་སྐད་ཅིག་ཡོད་ཀྱི་མ་རེད་བསམ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་བར་དུ་ད་ལྟ་ཨི་རན་གྱི་དེ་རེད། ད་མི་མེད་གནམ་གྲུ་དང་གང་ལྟར་མཚོན་ཆ་དེ་ཚོ་གང་ལྟར་ཕར་ཨི་ཟི་རལ་ས་ཁུལ་ནང་ཞེ་པོ་ཞིག་གཏོར་སྐྱོན་བཏང་ཡིན་ཟེར་བ། ཡང་མར་ཕར་ནང་ཞེ་པོ་ཞིག་དེར་དཀའ་ངལ་སྤྲད་དེ་རེད། ད་གནས་ཚུལ་ག་གོ་ཡ་མི་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ད་ལྟ་བར་དུ་ཕར་གཏོར་སྐྱོན་ཐེབས་སྐྱོ་ར་དེ་ཕལ་ཆེར་ད་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་དེ་རེད། ད་གནམ་ཐང་ཅིག་ལ་ད་ཕར་ཅིག་གཏོར་སྐྱོན་ཞིག་ཐེབས་པའི་བཟོ་འདྲ་རུ་བ། འོ་དེ་འདྲའི་ག་ད་ཕར་གནས་ཚུལ་ཅིག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ས་དེ་མི་ལ་ད་ཤི་རྨས་འགྲོ་དེ་ཕལ་ཆེར་ད་ད་ལྟ་བར་དུ་བུ་མོ་ཅིག་ལ་ད་རྨས་སྐྱོན་ཅིག་གང་ལྟར་ཅིག་ཕོག་ཡོད་ཟེར་བ། ཨ་ནི་ད་དེ་གི་རྨས་སྐྱོན་དང་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་དེ་འདྲ་ཡིན་པའི་དེ་འདྲ་གང་ལྟར་ཕར་གནས་ཚུལ་ག་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་བར་དུ་ད་ལྟ་ཨི་རན་གྱི་ད་གང་ལྟར་མཚོན་ཆ་དང་གང་ལྟར་དེ་མི་མེད་གནམ་གྲུ་ཞེ་པོ་ཞིག་གང་ལྟར་ཕར་གཏོར་སྐྱོན་བཏང་ད་གནས་ཚུལ་ག་ཐོན་འདུག་ཨ་ནི་ད་དེ་ཡིན་ཙང་ང་ཚོ་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་དེར་ཁས་ལེན་སློག་ཡ་ཟེར་བ། ཡང་མ་ཚུར་ཨི་ཟི་རལ་ད་ལྟ་ཅིག་དགྲ་ཤ་ལེན་ཡི་ག་ད་ལྟ་ཕར་ཁོང་ཚོ་ཅིག་ད་གང་ལྟར་ཅིག་ཕར་འཆར་གཞི་རེད་བ། འོ་ད་དེ་གི་འཆར་གཞི་དེ་ད་གང་ལྟར་ད་ལས་དེ་ད་མི་མེད་གནམ་གྲུ་100 དང་ཨ་ནི་དེ་སྤྱིར་བཏང་མཚོན་ཆ་མང་པོ་གཡུག་ཟེར་བ་གཡུག་འདུག་བ། འོ་དེ་ཚོ་ཚང་མ་གཡུག་ཚར་རེ་རྗེས་ལ་ད་ཕར་དེ་ཁས་ལེན་སློག་ཚར་རེ་ཡིན་པའི་བཟོ་འདྲ། ཡང་མ་ད་དེ་ག་དེ་ནི་ག་ད་མཚམས་བཞག་ཡ་ཡིན་པའི་བཟོ་འདྲ། དེ་ལས་ཡང་ཕར་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཅིག་ཐོན་འདུག་བ། ད་ཡིན་ན་དེ་གནས་ཚུལ་དེ་ག་ཚོད་བདེན་པ་མིན་ད་ལྟ་ང་ཚོ་གསལ་པོ་ག་མི་འདུག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའང་ད་གང་ལྟར་ད་ལྟ་ག་རེ་ཟེར་དེ་ད་ལས་ད་ལྟ་ཨི་རན་གྱིས་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་སྤྲད་དེ་གང་ལྟར་ད་ཨ་རི་ཁས་ནི་ད་ཞེ་པོ་ཞིག་ད་ཕར་དེ་ སྲུང་སྐྱོབ་བྱས་ཟེར་བ་ཡང་མ་རྒྱབ་སྐྱོར་ཤུགས་ཆེ་བོ་ཆེ་བོ་ཞིག་ད་ཅིག་བྱས་ཟེར་བ་ཨ་རི་ཙམ་མ་ཡིན་པ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཡང་མ་ན་ག་དུས་ནས་ག་ད་ཨ་རི་མཉམ་དུ་རོགས་པ་བྱེད་མཁན་ག་ད་དེ་དབྱིན་ཇི་རེད་བ། ཨ་ནི་དབྱིན་ཇི་གི་ད་ལས་ག་ད་ཕེ་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ག་ད་ཅིག་བྱས་ཟེར་ཨོ། ད་དེ་ཡང་དཔེར་ན་ད་ལས་ད་ལྟ་ཕེ་ཁ་ས་ད་ལྟ་ཨི་རན་གྱི་དེ་ར་མཚོན་ཆ་བཀག་ཉར་ཡི་ད་ང་ཚོ་དེ་ཕེ་རོགས་པ་ཤུགས་ཆེ་བོ་ཞིག་ད་ཨི་ཟི་རལ་ཁོ་རང་གི་ད་མཁའ་དམག་རེད་ཡང་མ་ག་ཚོ་ད་དམག་གི་གནམ་གྲུ་དེ་ཚོ་ཡས་ཡིན་པ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་དེ་ར་མཁའ་དམག་གི་དམག་གི་གནམ་གྲུ་ཨ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་དེ་ར་ད་ང་ཚོ་དབྱིན་ཇི་སྐད་ཐ་མ་སོང་ན་རོ་ཡལ་ཕོར་སི་ལབ་ར། རོ་ཡལ་ཕོར་སི་ལབ་སྐབས་སུ་ད་ང་ཚོ་རྒྱལ་པོ་གི་དེ་ར་མཁའ་དམག་ལབ་ར། འོ་དེ་གི་རིགས་དེ་ག་ད་ག་ལ་གང་འཚམ་ཕེ་ན་ཅིག་སླེབས་ཤག་ར། འོ་དེར་སོང་ད་ག་ད་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ག་ལ་གང་འཚམ་ད་བར་སྣང་ན་ག་ད་ཅིག་གཏོར་ཤག་ཨོ། ཨ་ནི་དེ་ཡིན་ད་ང་ཚོ་ཁ་ས་ཨ་རི་དང་དབྱིན་ཇི་དེ་འདྲ་ད་ཨི་ཟི་རལ་གྱི་མཁའ་དམག་ཙམ་མ་ཡིན་པ་དེ་འདྲ་དེ་ཕ་ཇི་སི་ད་ཨི་རན་གྱི་མཚོན་ཆ་གི་ཟུར་བ་ཡིན་པ་ཁ་ད་མི་མེད་གནམ་གྲུ་ཁ་ཤས་ཤིག་ཕེ་ཇོར་ཌན་གྱི་ནང་ལ་ཡང་གཏོར་ཡོད་དེ་གནས་ཚུལ་དེ་འདུག་ད་དེ་ག་རེ་ཟེར་ང་ཚོ་དེ་ཇོར་ཌན་དང་ཨི་ཟི་རལ་གཉིས་བར་ལ་ཡང་གང་ལྟར་ཕེ་ས་མཚམས་ཤིག་རེད་བ། འོ་དེ་འདྲས་ཀྱི་ད་ཕེ་གནད་འགག་དེ་ཞིག་བྱས་ད་ལྟ་ཨི་རན་གྱི་མཚོན་ཆ་ཁ་ཤས་ཇོར་ཌན་གྱི་བར་སྣང་ལ་འགྲོ་ཡ་དེ་འདྲས་ཀྱི་ད་ཕེ་ད་ཡང་དུས་ཚོད་སླེབས་སྐབས་སུ་ཇོར་ཌན་གྱི་ནས་ཕ་ཇི་གཏོར་ཡོད་དེ་འདྲས་གང་ལྟར་ད་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདིར་ཨོ། དེ་ཕྱི་ད་ཡིན་དེ་ད་ང་ཚོ་ཁ་ས་དེ་དེ་ད་ཨི་རན་གྱི་དེ་ར་ད་ག་ད་ཁས་ལེན་ལོག་དེ་འགོ་བཙུགས་ཚར་རྗེས་ད་ལམ་སང་ད་ཨ་རི་གི་ནང་ལ་དེ་ད་ཨ་རི་གི་སྲིད་འཛིན་བའི་ཌེན་གྱི་ནས་དེ་ད་ཨ་རི་གི་དེ་ད་ག་ད་ཨ་རི་གཞུང་དེ་མཐོ་རིམ་གྱི་ད་ག་ད་དཔོན་རིགས་གལ་ཆེ་ཚང་མ་ཚུགས་ག་ད་བསྐོང་བྱས་དེ་ར་ཛ་དྲག་གི་དེ་ར་ག་ད་ཚོགས་འདུ་ཐོག་ཅིག་ག་ད་ཅིག་ཚོགས་ཤག་ཨོ། ད་དེ་ཡང་སྤྱི་བཏང་ད་ཟླ་ངོ་དེ་ད་ང་ཚོ་སྤྱི་ཟླ་4པའི་དེ་ད་ཚེས་13གྱི་ཉིན་དེ་ལ་དེ་ད་ཨ་རི་གི་སྲིད་འཛིན་བའི་ཌེན་འདྲ་བོ་ཆ་བཞག་ན་རྦད་དེ་གུང་སེང་འདྲ་བོ་ལ་ག་ད་ཁོ་རང་འགྲོ་ཡ་ཅིག་རེད་ཤག་རེད། ད་དེ་གུང་སེང་ཏོག་ཏོག་ཤ་ར་ག་ད་ད་ང་ཚོ་ད་དེ་ཁ་ས་དེ། གཟའ་མཇུག་འགྲོ་ཆ་ར་བ། འོ་དེ་རེད་ན་ད་ག་ད་ཁོ་རང་དེ་རེད་གུང་སེང་འགྲོ་ཅིག་ག་ད་འགྲོ་ཡ་ཕེ་ཆ་ཅིག་རེད་ཟེར་རོ། ད་ཡིན་ན་ད་དེ་ཨི་རན་གྱི་གཏོར་སྐྱོན་བཏང་དེ་འགོ་ཚུགས་ཚར་རྗེས་ལ་ལམ་སང་གུང་སེང་འགྲོ་དེ་ཕ་ད་ང་ཚོ་ཁ་ད་ཕྱིར་འཐེན་འདྲ་བོ་བྱས་རྗེས་ལམ་སང་ད་ག་ད་མཐོ་རིམ་གྱི་དཔོན་རིགས་དང་མཐོ་རིམ་གྱི་ག་ད་ད་མི་གལ་ཆེ་ཚང་མ་དེ་ག་ད་ཕེ་ཛ་དྲག་གི་ཚོགས་འདུ་འགྲོ་ཅིག་ག་ད་ཅིག་ཚོགས་ཤག་ཨོ། ད་དེ་ཡང་དཔེར་ན་དེ་གི་ཚོགས་འདུ་ལ་ད་ཨ་རི་གི་དེ་རེད་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན། ད་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ད་ཨན་ཊོ་ནི་བྷི་ལིན་ཀེན། ད་དེ་བདེ་སྲུང་བཀའ་བློན་དེ་ལམ་འབྲས་བྱས་ནས་ད་ང་ཚོ་ཇེག་སེ་ལི་ཝན་རེད་བ། འོ་དེ་ག་ད་ད་མི་གལ་ཆེ་ཚང་མ་ག་ད་ཐུག་བྱས་ཕེ་ད་ཚོགས་འདུ་འགྲོ་ཞིག་ཚོགས་ཤག་རེད་བ། འོ་ད་དེ་གི་ཚོགས་འདུ་ཁྲོད་ནས་རྡོག་རྡོག་བྱས་ན་ག་ད་ད་ལས་དེ་ད་ཨི་རན་གྱི་དེ་རེད་གཏོར་སྐྱོན་ནང་ལ་ཨ་ནི་ཕ་ད་ཨ་རི་གི་ག་ད་ད་དེ་ལ་གཞིགས་པའི་གོམ་པ་ག་རེ་རྒྱག་དགོས་རེད་ཟེར་ན་དེ་ལས་གལ་ཆེ་ད་ད་ཨི་ཟི་རལ་གྱི་ནས་ད་དེ་ལ་ཕ་ཁས་ལེན་ག་འདྲ་ཞིག་སློག་གི་རེད་ཟེར་བ། ཨ་ནི་དེ་ཁས་ལེན་སློག་པ་དེ་ག་ལ་ད་ཨ་རི་གི་སྟངས་འཛིན་ག་རེ་བྱེད་དགོས་འདུག་ཡང་མིན་ན་ཨ་རི་གི་དེ་ལ་གཞིགས་པའི་ག་ད་ཨི་ཟི་རལ་ལ་ད་ལམ་སྟོན་ག་རེ་འགྲོ་བྱེད་དགོས་འདུག་ལབ་མཁན་དེ་ག་ད་ཕེ་ག་ད་ཅིག་འཆར་གཞི་ཞིག་བཏིང་ཡ་ཞིག་དེ་རེད་ག་ད་ཚོགས་འདུ་ཅིག་ཚོགས་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་ད་གང་ལྟར་ད་ཨི་རན་གྱི་ཚུར་ཨི་ཟི་རལ་གཏོར་སྐྱོན་བཏང་ཡ་ད་ད་བས་དེ་ཁ་ས་ད་ལྟ་དེ་མེ་ཤུགས་འཕུར་ཁ་ས་ད་ལྟ་མི་མེད་གནམ་གྲུ་100དེ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ཡང་ད་ཞེད་སྣང་ཚ་བོ་དེ་རེད་ཡ་རེད་ཡ་མ་ཚོ། ཨ་ནི་དེ་འདྲ་དེ་ལས་ཞེད་སྣང་ཚ་བོ་ཡོད་ན་ཨ་ནི་དེ་ལ་གཞིགས་པའི་ད་ཨ་རི་གི་ད་བས་དེ་གང་ལྟར་དམག་མི་ཡང་དེ་ན་གང་ལྟར་འཛུལ་ཞུགས་གང་འདྲ་བྱེད་དགོས་རེད། ཨ་ནི་དེ་བྱས་གང་ལ་ད་བས་འཆར་གཞི་ག་རེ་ཞིག་བཏིང་དགོས་ལབ་མཁན་དེ་ག་ལ་གང་ལྟར་བས་གྲོས་བསྡུར་བྱེད་ཆེད་དུ་ཨ་ནི་དེ་འདྲ་གང་ལྟར་བས་ད་ཛ་དྲག་གི་དེར་ཚོགས་འདུ་རོ་ཅིག་ཚོགས་ཤག་ཨོ། ད་སྤྱི་བཏང་ད་གང་ཚོ་ཁ་ས་དེ་ད་མདང་དགོང་དུ་ད་དེ་ཨ་རི་གི་དེར་མཐོ་རིམ་གྱི་དམག་དཔོན་གལ་ཆེ་གང་ད་བས་ད་ཨི་ཟི་རལ་ནང་འགྲོ་བྱས་གང་ད་བས་ད་གྲོས་བསྡུར་བྱས་སོང་ར། ཨ་ནི་དེ་ཉིན་ད་ང་ཚོ་ཨ་རི་གི་དེར་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་དང་ད་ཨི་ཟི་རལ་གྱི་དེར་བདེ་སྲུང་བཀའ་བློན་གཉིས་བར་ད་སྐད་ཆ་བཤད་ད་གྲོས་བསྡུར་མང་པོ་ཞིག་ད་བྱས་ར་བ། འོ་དེ་གྲོས་བསྡུར་བྱས་ཡོད་ག་ད་ཁྲིད་ནས་ད་ཕ་ཅིག་ད་མདང་དགོང་ད་དེ་རིང་ནང་ད་ཨ་རི་གི་མཁའ་དམག་ཙམ་མ་ཡིན་པ་དེར་ཨ་རི་གི་ད་དེར་མཚོ་དམག་ཡང་ད་ག་ལ་གང་འཚམ་བས་ད་ཨི་ཟི་རལ་གྱི་དེར་ད་འགྲམ་དུ་ཞེ་པོ་ཞིག་ཉེ་བོ་སླེབས་སོང་ར། ཨ་ནི་ག་ད་དེ་ཚོ་ནང་ཞེ་པོ་ཞིག་ད་གྲ་སྒྲིག་བྱས་ཡོད་དེ་གནས་ཚུལ་ཅིག་དེང་དུ་ར་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ག་ད་ད་ལས་ག་ལ་གང་འཚམ་བས་དེ་གྲ་སྒྲིག་ཤུགས་ཆེ་བོ་རོ་ཅིག་ག་ད་ཅིག་བྱས་ཤག་ཨོ། དེ་ཕྱི་ད་རིམ་ད་ལས་ད་ག་ས་དེ་ད་ལྟ་ཨི་རན་གྱི་ཚུར་ད་ཨི་ཟི་རལ་གཏོར་སྐྱོན་བཏང་ད་ད་དེ་ག་ད་འཛམ་གླིང་གི་ད་གོ་སྒྲིག་ག་ལ་གང་འཚམ་ད་སྐྱོན་བརྗོད་འདྲ་བོ་ཞིག་ག་ད་ཅིག་བྱས་ཤག་ར་བ། ད་དེ་དཔེར་ན་ང་ཚོ་ག་ས་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད་ད་ང་ཚོ་ཕྱི་སྲིད་ཀྱི་ད་ག་ལ་དེ་རེད་འགན་འཁུར་མཁན་ད་ཇོ་སེབ་བོ་རོ་ངོས་ནས་སྐྱོན་བརྗོད་བྱས་ཤག་དེ་ཡིན་ད་ང་ཚོ་དབྱིན་ཇི་གི་དེ་རེད་ད་སྲིད་བློན་ད་རི་ཤི་སུ་ནག་གི་སྐྱོན་བརྗོད་བྱས་ཤག་དེ་ཡིན་སྤྱི་བཏང་ད་རུང་ག་ད་གོ་སྒྲིག་ཁ་ཤས་སྐྱོན་བརྗོད་རེ་ག་ད་བྱས་ཤག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལས་དེའི་ག་ལ་ཡང་དེས་ག་ད་ག་ལ་མ་བདེ་བའི་རྣམ་འགྱུར་སྟོན་ཡ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་ཡོང་གི་འདུག་ཨོ། ཨ་ནི་དེ་ཉིན་ང་ཚོ་ཁ་སང་ད་དེ་ད་ད་ལས་ད་ཨི་ཟི་རལ་གྱི་ཨི་རན་གྱི་ཚུར་ད་ཨི་ཟི་རལ་ལ་ག་ད་ཁས་ལེན་སློག་པ་དེ་ག་ད་ཨ་རིའི་གཞུང་དང་ད་བའི་ཌེན་སྲིད་གཞུང་གི་རྒྱབ་སྐྱོར་ཙམ་མ་ཡིན་པ་དེ་ཉིན་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ནང་ད་ག་ད་དེ་ག་ལ་ཞེ་པོ་ཞིག་ད་རྒྱབ་སྐྱོར་ཅིག་ག་ད་ཅིག་བྱེད་དུ་ར་བ། ད་དེ་ཚོ་ཞིག་ན་ད་དེ་ད་ངོ་ག་ད་གཏོར་སྐྱོན་བཏང་འགོ་བཙུགས་ཚར་རེད་ལ་ད་ག་ད་བས་དེ་ད་དེ་ལ་ཞིག་པའི་བ་ག་ད་ཁས་ལེན་ཞིག་སློག་ཏོག་ཏོག་ཡིན་ན་རེད་ག་ད་ད་ཨ་རི་གི་ནས་ངའི་གནས་ཚུལ་ག་ད་ད་བས་དེ་ཨི་ཟི་རལ་ལ་སྲུང་སྐྱོབ་དང་ཨི་ཟི་རལ་རྒྱབ་སྐྱོར་བྱས་ན་ད་ག་ད་ད་དེ་ལ་བ་དེ་ད་སྲུང་སྐྱོབ་བྱེད་དུས་ཚོད་འགྲོ་ལེ་རེད་ལ་དེ་རིང་ག་ད་བས་བསམ་ཚུལ་མང་པོ་ཞིག་ག་ད་སླེབས་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ག་ད་ག་ད་ཨ་རི་ཁྱེད་ན་ད་ཕ་ཨི་ཟི་རལ་ག་ད་རྒྱབ་སྐྱོར་དེ་ངའི་གནས་ཚུལ་བས་དེ་ཞེ་པོ་ཞིག་ག་ད་ཚད་མཐོ་རོ་ཞིག་ག་ད་ཅིག་རེད། དེ་ཕྱི་ད་དེ་ད་ལྟ་ང་ཚོ་ད་ལྟ་གི་དེ་ལ་ཏིག་ད་གནས་ཚུལ་ག་ད་ད་ང་ཚོ་ཁ་ལོ་ད་ཛ་དྲག་པོ་དེ་ག་རེ་ཡོང་བ་ཉེན་ཁ་ས་ད་དེ་ཨི་རན་གྱི་གཏོར་སྐྱོན་ལ་ཙམ་མ་ཡིན་པ་དེ་མཉམ་ད་ཧེ་སི་བྷོ་ལ་ཚོ་ངོས་ནས་སུ་ད་ཨི་ཟི་རལ་ལ་ཡང་བས་དེ་མེ་ཤུགས་འཕུར་མདའ་སོགས་དེ་གཡུག་ཡ་སོགས་ཡང་མ་ག་ད་གཏོར་སྐྱོན་ཤུགས་ཆེ་བཏང་སོགས་ཨ་ནི་ཧེ་སི་བྷོ་ལ་ཙམ་མ་ཡིན་པ་ད་ང་ཚོ་ཕེ་ཁར་ས་དེ་ད་ད་དེ་ ཧ་མ་སི་འདྲ་བོ་དང་ད་ཁོ་ཚོ་ཚོགས་པ་མང་པོ་ཡོད་རེད་བ། འོ་ཁོ་ཚོ་ངོས་ནས་ད་གཏོར་སྐྱོན་བ་དེ་དེབ་ཅིག་ལ་ལྟ་ན་དེའི་སྐབས་སུ་དུས་སུ་ད་ཨི་ཟི་རལ་ལ་གང་ལྟར་དཀའ་ངལ་འཕྲད་ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡར་སོང་ར། ད་ཡིན་ན་ད་ལྟ་བར་དུ་དེ་འདྲས་ཀྱི་ད་ཕར་མཉམ་རུབ་ཀྱི་ད་གཏོར་སྐྱོན་གས་བཏང་ཡོད་གནས་ཚུལ་གས་ཐོན་འགྲོ་བ། འོ་དེར་སོང་ད་དེ་ཚོ་སྐོར་ལ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་ད་ལས་དེ་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་གཏོར་སྐྱོན་བཏང་དེ་སྒང་ལ་ཨི་ཟི་རལ་གྱིས་ད་ཕར་ཁས་ལེན་ག་རེ་སྤྲད་རེད། ཨི་ཟི་རལ་ངོས་ནས་ད་ཕར་ཡ་ལན་ག་འདྲ་འདྲ་བོ་ཞིག་སྤྲད་ཀྱི་རེད་ལབ་མཁན་དེ་སྒང་ལ་ད་ད་དེ་ང་ཚོ་ག་ད་ད་ཕར་བསམ་བློ་ཞེ་པོ་ཞིག་བཏང་ཡ་མ་དེ་སྒང་ལ་ད་ང་ཚོ་ཅིག་ག་ལ་གང་འཚམ་ད་ཅིག་ལྟ་གལ་འདྲ་བོ་ཞིག་གང་ལྟར་ཅིག་ད་ཆ་ཆ་ཞིག་རེད། ད་དེ་དུས་ནས་ད་ལས་དེ་ད་ཨི་ཟི་རལ་གྱི་ནས་ཕར་ད་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཚུར་ཕར་ཁས་ལེན་ཤུགས་ཆེ་ཆེ་ལོག་ན་དེ་ལས་ཞིག་པའི་སུ་ཨི་རན་གྱི་ད་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་ལོག་པ་ཡིན་པ་ད་གཏན་འཁེལ་གྱི་རེད་བ། འོ་དེ་འདྲའི་སྐབས་སུ་ད་རྦད་དེ་དམག་དེ་ཞེ་པོ་ཅིག་ཛ་དྲག་པོ་ཤོར་ཡ་དེ་རེད། ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡར་སོང་ལ། ད་ཡིན་ན་གང་ལྟར་ད་ལྟ་དེ་ལ་ད་ལྟ་དེ་ག་རེ་ཟེར་དེ་ཨི་རན་དང་ཨི་ཟི་རལ་གཉིས་གང་ལྟར་ད་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་ཡ་ཟེར་བ། ཡང་མ་གང་ལྟར་ད་དཔེ་ས་ཁུལ་ཁྱོན་ཡོངས་ཁོ་རང་ད་གང་ལྟར་དམག་ཤུགས་ཆེ་ཆུང་མ་ཤོར་གང་ལ་རྒྱ་གང་ལྟར་ཨ་རི་དང་སྤྱིར་བཏང་དེ་རེད་ད། འཛམ་གླིང་རྒྱལ་སྤྱིའི་ཚོགས་པ་ངོས་ནས་ད་གང་ལྟར་དེ་བཀག་ཡ་ཐབས་ཤེས་ད་མང་པོ་ཞེ་པོ་ཞིག་ད་ཅིག་བྱེད་ཀྱི་རེད་བསམ་རོ། ད་ཡིན་ན་ད་ལྟ་དེ་ལ་ང་ཚོ་དེ་ང་ཚོ་སེམས་འཚབ་དེ་ག་རེ་རེད་ཟེར། ད་ང་ཚོ་ཁ་ས་དེ་ད་ལྟ་ཨ་རིའི་གཞུང་དེ་མིན་ཡང་མ་ད་ལྟ་བའི་ཌེན་ངོས་ནས་ད་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཕེབས་ཏེ་ལམ་སང་བཀའ་བཏང་ཟེར་ར། ལམ་སང་ག་ད་ཕེབས་ན་ཅིག་ཁ་ལོ་ད་ཅིག་ལམ་སྟོན་བྱས་ནས་ཡ་ཅིག་ཕེབས་ན་ཉན་ཉན་དེ་ཁག་པོ་ཆེ་ད་དེ་ལས་ལྡོག་དང་ད་ཕེབས་ན་ར་གི་གཞུང་དང་ད་ནེ་ཐན་ཡ་ཧུ་དེ་སང་ད་ད་དེ་ལ་མཁྲེགས་པོ་ཟེར་ར། དེ་སང་ད་ཞེད་སྣང་ཚ་བོ་ཞིག་རེད་བ། འོ་དེ་འདྲ་ལ་གཞིགས་བྱས། ཡང་འདུག་ཟེར་ན་གཅིག་བྱས་ན་སང་ཉིན་གནངས་ཉིན་སོགས་ག་ད་ཡང་མིན་དེ་རིང་དུ་ག་ད་འདུག་ཟེར་ད་དཀའ་ངལ་ཤུགས་ཆེ་བོ་དེ་ར་ཡོང་བ་ད་ཕལ་ཆེར་ཉེན་ཁ་འདྲ་བོ་ཞིག་ད་ཡར་སོང་ད། ཡིན་ན་དེ་འདྲ་ཡོང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་བྱས་ད་དེ་ང་ཚོ་ད་མཐའ་མ་ལ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་ལས་ད་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་དེ་ར་ཁས་ལེན་ད་ག་ད་གཏོར་སྐྱོན་བཏང་ར་བ། འོ་དེ་གི་གཏོར་སྐྱོན་ན་ད་ད་ཨི་རན་ངོས་ནས་ད་ད་ཕེ་ད་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་དམག་སྒར་ཟེར་བ་ཡང་མ་ག་ད་ཨ་རི་གི་ད་དེ་ར་དམག་མི་ཟེར་བ་ཡང་མ་ག་ད་ཨ་རི་ག་ད་ཕེ་ད་ང་ཚོ་ཅིག་ད་གང་ལྟར་གལ་ཆེ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་ད་གཏོར་སྐྱོན་བཏང་ཡ་གང་ལྟར་ད་ཕར་ཅིག་འཆར་གཞི་བཏིང་གི་མེད་ཟེར་བ། ཡང་མ་དེ་ཚོ་ཕར་ལ་གང་ལྟར་དཀའ་ངལ་ཞིག་སྤྲད་ཡ་མི་འདིར་གང་ལྟར་ཕར་ད་ཅིག་ད་དེ་ཞིག་ལ་གང་ལྟར་ད་རྣམ་འགྱུར་གལ་ཅིག་བསྟན་མི་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ཨི་རན་ངོས་ནས་ད་གང་ལྟར་ཁས་ལེན་དང་གཏོར་སྐྱོན་གང་ལྟར་ཅིག་གོ་སྟངས་ཀ་ཆེ་ཙམ་མ་གཏོགས་གང་ལྟར་དེ་བྱེད་གང་ལྟར་ཞེ་པོ་ཞིག་གང་ལྟར་ཕར་ཚད་དང་ལྡན་པའི་ཐོག་ནས་ཡང་མ་དེ་གང་ལ་ཞེ་པོ་ཞིག་གང་ལྟར་ཕར་བསམ་བློ་ཞིག་བཏང་གི་འདུག་གང་ལྟར་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ཨི་རན་ངོས་ནས་ཚུར་ད་ཨི་ཟི་རལ་ལ་དེར་ཁས་ལེན་ལོག་པ་དེ། བྲིས་དང་ད་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་དེ་ཉིན་དེ་རིང་དེ་ད་ང་ཚོ་གནས་ཚུལ་གང་ད་ག་ལ་ཏིག་གལ་ཆེ་བ་དང་ཏིག་དམིགས་བསལ་དེ་དེ་རིང་དེ་ལ་ཕལ་ཆེར་རྗེས་ལ་ཡོང་སོང་། ཨ་ནི་དེ་ཚོ་སྐོར་ལ་ངས་ད་ལྟ་བརྙན་ཐུང་བཀོད་ནས་བཟོ་ས་ཚང་མ་ཅིག་གཟིགས་རོགས་ཞུ། འོ་ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ནས་ཡང་ང་ཚོ་ག་ལེ་ག་ལེ་རྗེས་ལ་མཇལ་ཡོང་། ཐུགས་རྗེ་གནང་།